སྐད་ཆ་འདི་བོད་ཁ་ཆེ་གི་ག་དུས་བཤད་རེད་བཤད་སྐད་ཆ་མ་རེད། བོད་ཁ་ཆེ་གི་ཁོ་རང་ཚོ་གི་ཚོགས་པ་ནང་ལོགས་ལ་གངས་སེང་ལབ་མཁན་མི་དེ་འདྲ་ཅིག་ཡོད་པ་དང་། འདི་ཚོ་གི་གངས་སེང་ལབ་མི་འདི་གི་སྐད་ཆ་ཡང་ཡང་རྒྱལ་བ་རིན་པོ་ཆེ་དང་བོད་མི་སྒྲིག་འཛུགས་དང་དགའ་ལྡན་ཕོ་བྲང་སྡུག་རུས་ཡིན་ཟེར་བཤད་ཀྱི་ཡོད་པ་ཡིན་ན་ཡང་ཁོ་ཚོས་གི་ཨ་ནི་མི་འདི་ང་ཚོ་ཕ་ཡུལ་གཅིག་པ་རེད། ལྟ་གྲུབ་གཅིག་པ་རེད། ངན་པ་སླར་གསོ་གཅིག་པ་རེད་ལབ་བྱས་བྱས་བཞག་བཞག་པ་རེད། བསོད་ནམས་རྡོ་རྗེ་གི་སྐད་ཆ་རྫུན་མ་བཤད་ནས་གི་གངས་སེང་ངན་པ་སླར་གསོ་རེད་ཟེར་ནས་གི་སྒྲུབ་ཀྱི་འདུག་དེ་ཚོ་རྫུན་མ་རེད། གང་ཡིན་ཟེར་བ་ན་ང་ཚོ་བདེན་པ་བདེན་དྲང་བཤད་དགོས་རེད་བ། གངས་སེང་ངན་པ་སླར་གསོ་གི་མི་ཡིན་པ་ཡིན་ན་ངས་རེད་ཟེར་ནས་གི་ཏན་ཏན་གི་ཁས་ལེན་གི་རེད། འདི་དག་གོ་བ་ལ་ཐུབ་པ་ཡིན་ནའང་བདེན་པ་ནི་བདེན་པ་བདེན་རྐྱང་སྒང་ནས་སྐད་ཆ་བཤད་དགོས་རེད་བ། ཡིན་པ་ཡིན་ནའང་གངས་སེང་ངན་པ་སླར་གསོ་གི་མི་མ་རེད། མིན་པ་དེ་གངས་སེང་ཁོ་རང་གི་མིན་ཟེར་ནས་གི་སྐད་ཆ་བཤད་ཡོད་རེད། བཤད་པ་ཙམ་སུ་མ་ཟད་གངས་སེང་གི་དར་ནག་ཚོགས་པ་དང་ད་ངན་པ་སླར་གསོ་གཉིས་ཀ་ཁོང་ལ་མཚོན་པ་ཡིན་ན་སྤྱིར་བཏང་གི་ཁྱད་པར་མེད་མདོག་མདོག་སྒང་ནས་གི་སྐད་ཆ་བཤད་པ་ཙམ་སུ་མ་ཟད་གཉིས་ཀ་རྒྱལ་བ་རིན་པོ་ཆེ་ལ་སྲུང་སྐྱོབ་བྱེད་མཁན་དང་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་འོག་ཏུ་གི་འགྲོ་མཁན་རེད་ཤག་དེ་འདྲ་ཡིན་པ་སོང་ཙང་། ཁོ་རང་འདྲ་བོ་ཡིན་པ་ཡིན་ན་ཁྱད་པར་མེད་ཟེར་ནས་གི་ཁོ་རང་གི་དངོས་སུ་སྐད་ཆ་བཤད་པ་གི་དཔང་རྟགས་འདི་རེད། དེ་ལ་ངས་ད་དེ་རིང་གི་ཨོ་ཙི་བཤད་མ་གཏོགས་ངས་ནམ་རྒྱུན་བཤད་ཀྱི་མེད། དེ་ངས་ཇུས་གཏོགས་རྩ་བ་ཉིད་ལེན་མེད། ག་རེ་ཟེར་ན། མགོ་སེར་གི་འདུག་ན་དང་མགོ་རྡོག་གི་འདུག་ན་དང་ཁྲག་དམར་པོ་ལུག་ལི་གཅིག་པ་རེད་ཟེར་གྱི་བ་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། ཕར་ཕྱོགས་ཀྱི་མི་དེ་ཡང་དབུ་མའི་ལམ་སྲིད་ཇུས་འཛིན་མཁན་ཅིག་རེད། ཚུར་ཕྱོགས་ཀྱི་མི་དེ་ཡང་དབུ་མའི་ལམ་སྲིད་ཇུས་འཛིན་མཁན་ཅིག་རེད། བྱས་ཙང་དེ་ཡིན་ཙང་ནས་ང་ལ་ཆ་བཞག་པ་ཡིན་ན། ད་གཉིས་ཆ་གཅིག་པ་ཆགས་ཀྱི་རེད་ང་ལ། གཉིས་ཆ་ངའི་ཁ་ཆད་ཅིག་རེད་མ་གཏོགས་གཉིས་ཆ་ངའི་རེད་ཀྱི་མ་རེད། དེ་ཡིན་ཙང་། གངས་སེང་གི་དངོས་སུ་སྐད་ཆ་བཤད་པ་འདི་རེད། མགོ་སེར་གི་གདོང་ན་གདོང་པ་རེད། མགོ་ལུག་གི་གདོང་པ་ཡིན་ན་གདོང་པ་རེད། ངན་པ་སླར་གསོ་ཡིན་ན་འདྲ་གི་འདུག་དར་ནག་ཚོགས་པ་ཡིན་ན་འདྲ་གི་འདུག་ཁོ་རང་གདོང་མཁན་ཡིན་པ་དེ་གཅིག་པ་ཡིན་ཟེར་ནས་གི་དོན་དག་དེ་སྐད་ཆ་བཤད་ཀྱི་ཡོད་རེད། དེ་ནས་གཉིས་ཆ་ཡང་དབུ་མའི་ལམ་རེད་ཟེར་ནས་གི་ཁོ་རང་བ་སྒྲུབ་ཀྱི་འདུག་སྤྱིར་བཏང་བ་ངན་པ་སླར་གསོ་ལྟ་བ་དབུ་མ་དང་རང་བཙན་གཉིས་ཆ་ཡོད་རེད། ལྟ་བ་ལ་ཁྱད་པར་ཡོད་མ་རེད། ཡིན་མིན་རེད། ཡིན་པ་ཡིན་ནའང་གངས་སེང་འདི་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། རང་བཙན་གྱི་ཚོགས་འདུ་ཚོགས་མཁན་གྱི་ད་གཞོན་ནུ་ཚོགས་པ་ཡིན་ན་འདྲ་གི་འདུག་བོད་རྒྱལ་ཡོངས་རང་བཙན་མཐུན་ཚོགས་ཡིན་ན་འདྲ་གི་འདུག་གང་ལྟར་ཀྱང་རང་བཙན་འཛོམས་ནས་གི་རྒྱལ་བ་རིན་པོ་ཆེ་དབུ་ནས་གི་བསྡད་ཀྱི་ཡིན། ཡིན་པ་ཡིན་ནའང་རང་བཙན་རྩོད་ཀྱི་ཡིན་ཟེར་མཁན་གྱི་མི་དེ་ཚོ་ཡིན་པ་ཡིན་ན་ཁྲམ་པ་དང་མགོ་གཉིས་མ། རང་བཙན་ད་ལྟ་རྩོད་ཀྱི་མིན་པ་ཅིག་ལ་ད་གངས་སེང་འདི་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། ག་རེ་ཟེར་བ་ན་རང་བཙན་དངོས་གནས་རྩོད་དགོས་པ་ན་ཡིན་གཅིག་མིན་གཉིས་ཀྱི་ཨང་དང་པོ་དེ་རྒྱལ་བ་རིན་པོ་ཆེ་གི་དབུ་ནས་གི་རང་བཙན་རྩོད་དགོས་ཀྱི་འདུག་ཟེར་ནས་གི་ཁོ་རང་ཚོས་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་མི་ཐུབ་མཁན་གྱི་རང་བཙན་པ་ཚང་མ་རང་བཙན་པ་རྫུན་མ་རེད། དྭངས་མ་མ་རེད་ཟེར་ནས་གི་ཁོ་རང་ཚོས་ངོས་འཛིན་དེ་བྱེད་ཀྱི་ཡོད་རེད། ལྟ་གྲུབ་ཀྱི་འགྲོ་སྟངས་དེ་ཧ་གོ་དགོས་རེད་བ། བསོད་ནམས་རྡོ་རྗེ་དེ་ཚོའི་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་བ། བསོད་ནམས་རྡོ་རྗེ་ད་ས་སྒྲུང་འདྲ་བོ་སྒྲུབ། ཁོ་རང་གི་སྒྲུང་གཅིག་བཟོས། དེ་ལ་ཁོ་རང་ཡིད་ཆེས། ཡང་མིན་ན་ཁོ་རང་གི་ཡིད་ཀྱིས་ཆེས། དེ་ནི་དེ་དང་མཐུན་པ་གི་སྒྲུང་བཟོས་ནས་ཡོང་གི་འདུག་བ། དེ་མ་རེད་བ། ཉམས་ཞིབ་པ་ཚད་ལྡན་ཡིན་པ་ཡིན་ན་ཕར་ཕྱོགས་ཀྱི་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དང་། ཁུངས་ག་རེ་ག་རེ་ཡོད་མེད་དེ་ཚོ་ཚང་མ་དཔང་རྟགས་དྲངས་ནས་སྐབས་དེ་ནས་སྐད་ཆ་བཤད་དགོས་རེད་མ་གཞི། སོ་སོ་གི་ཚོར་བ་གི་སྒྲུང་བསྒྲིགས་པ་ཡིན་ན་མི་ཚང་མ་གི་སྒྲུང་ལས་སླ་བོ་སྒང་ནས་གི་སྒྲིག་ཐུབ་ཀྱི་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ནག་གི་བསོད་ནམས་རྡོ་རྗེ་ཟེར་ཡ་འདི་དངོས་གནས་དྲང་གནས་གི་སྒྲུང་སྒྲིག་པ་ལ་སྤྱིར་བཏང་གི་འགྲོ་མཁན་གི་མི་གཅིག་རེད་མ་གཞི། རིག་པ་དང་གཏན་ཚིགས་བདེན་པ་གི་རྗེས་སུ་འབྲང་མཁན་མིན་པ་དེ་གསལ་བོ་གསལ་རྐྱང་རེད། སྤྱིར་བཏང་གི་དུས་སུ་བསམ་བློ་ལ་ན་ཚ་ཡོང་མཁན་དེ་ཚོ་ཚང་མ་འོ་དེ་འདྲ་ཡིན་གྱི་རེད། སོ་སོ་གི་སྒྲུང་གཅིག་བསྒྲིགས་དེ་ལ་ཡིད་ཆེས་ཀྱི་རེད། ཡང་མིན་ན་སོ་སོ་ཡིད་ཀྱིས་ཆེས་ནས་ཁོ་དེ་དང་མཐུན་པ་གི་སྒྲུང་གཅིག་བཟོ་གི་རེད་ད། དཔང་རྟགས་རྫུན་མ་རྫུན་མ་མང་པོ་རག་གི་རེད་བ། གང་རེད་ཟེར་བ་ན་ཞི་བ་ཁྲིད་དུ་ཡོད་རེད། དེ་ནས་དཔང་རྟགས་དེ་ཚོ་བདེན་པ་དང་རྫུན་མ་ཡིན་པ་གི་ལེགས་ཉེས་བླང་དོར་འབྱེད་པ་གི་ཞིབ་བསྡུར་བྱེད་ཡག་གི་དེའི་རྣམ་དཔྱོད་དང་རིག་པ་དེ་ཡོད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་དཔང་རྟགས་རྫུན་མ་དེ་འདྲ་ཁྱེར་ནས་གི་དཔང་རྟགས་ཉི་ཚེ་བ་ཞིག་གི་དུ་བ། བདེན་པ་ཞེ་དྲག་མིན་པ་གི་དཔང་རྟགས་དེ་ཚོ་ཁྱེར་ནས་ཡོང་ནས་བདེན་པ་དངོས་ཡོད་རེད་བསམ་ནས་གི་དེ་ནས་བདེན་པ་བཞག་དེ་ནས་དེ་ལ་ཡིད་ཆེས་ནས་གི་འགྲོ་གི་ཡོད་རེད། ཁ་ཅིག་ད་ཇི་ལྟར་ང་ཆེད་མངགས་གི་དཔང་རྟགས་རྫུན་མ་བཟོས་ནས་གི་ཁྲམ་པ་བྱས་ནས་གི་འགྲོ་གི་ཡོད་རེད་བ། བསོད་ནམས་རྡོ་རྗེ་དེ་ཚོས་ཤུགས་ཆེ་ནས་གི་དཔང་རྟགས་རྫུན་མ་བསྟན་གྱི་ཡོད་རེད། ཁྲམ་པ་ཞིག་འགྲོ་གི་ཡོད་རེད། ཕྱོགས་གཉིས་པ་དེ་ཁོ་རང་གི་བསམ་བློ་དེ་སུ་ད་སྐྱོན་ཡོད་མཁན་དེ་རེད་འདུག་དེ་འདྲ་ཡིན་པ་ཡིན་ན་དཔང་རྟགས་རྫུན་མ་གཅིག་ལ་ཁོ་རང་ཡིད་ཆེས་ནས་འགྲོ་གི་ཡོད་རེད། ག་རེ་ཟེར་བ་ན་ཁོ་རང་ཡིད་ཆེས་བྱེད་ཡག་གི་ད་འདོད་པ་དེ་ཡོད་པའི་དབང་གིས་སོ་སོ་གི་འདོད་པ་ཤུགས་བཙན་པོ་དབང་གིས་དེ་བཀག་ཐུབ་ཀྱི་ཡོད་མ་རེད། ཁོ་རང་གི་དེ་ད་ལྟ་དེ་རྒྱག་དགོས་ཡ་དེ་འདྲ་ཡིན་འདུག་དེ་གམ་བྷི་ལིན་དེ་འདྲ་བྱ་གི་འདུག་དེ་ཚོ་ཚང་མ་ཁོ་རང་བཀག་ཐུབ་ཀྱི་མི་འདུག་ཁོ་རང་གི་ཚོར་བ་དབང་བཙན་པོ་དབང་གིས་དེ་བཀག་ཡག་གི་དེ་ནུས་པ་དེ་མི་འདུག་ནུས་པ་དེ་ཉམས་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཡིད་ཀྱིས་ཆེས་པ་ཡིན་ན་ཁོ་རང་གི་རེད་བསམ་པ་ནི་གི་དེ་ནས་དེ་དང་མཐུན་པ་གི་སྒྲུང་སྒྲིག་ནས་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་གངས་སེང་དང་གངས་སེང་དང་འདྲ་བ་གི་མི་དེ་ཚོའི་རྩ་གྲུབ་གི་བསམ་བློ་འཛིན་སྟངས་དང་རྒྱབ་ལྗོངས་རྩ་བ་ཉིད་ནས་གི་ཧ་གོ་མི་འདུག་ཁོ་རང་གི་ད་ག་སེ་ཡིད་ཚོད་བྱས་ནས་གི་ཨུ་ཚུགས་བྱས་ནས་གི་ཡིན་ཤག་བྱས་ནས་གི་སྐད་ཆ་བཤད་གི་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་ངས་དེ་རིང་གངས་སེང་ཁོ་རང་གི་སྐད་ཆ་བཤད་པ་དེ་གཞི་ལ་བཞག་ནས་ཁོ་རང་ལ་གསལ་བཤད་བྱས་དང་བྱེད་བཞིན་པ་དེ་ཡིན། ཨ་ནི་ཁྱོད་རང་ལག་དེ་ད་ག་རང་ཆགས་བསྡད་ཡོད་རེད། ངས་སྤྱིར་བཏང་གི་དེ་རིང་ཨོ་ཙི་བཤད་མ་གཏོགས་ངས་སྤྱིར་བཏང་གི་ད་ལྟ་བཙན་བྱོལ་ཡིག་ཆ་གི་རྙོག་དྲ་དེ་གི་ཐོག་ལ་ཇུས་གཏོགས་ཁོ་ར་ལས་ཀྱི་མེད། ངས་ག་རེ་ཟེར་གི་ཡོད་ཟེར་ན། ད་རྒྱལ་བ་རིན་པོ་ཆེ་དབུ་གཙོས་པའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་ཇུས་འདི། ང་ཚོ་གི་ཆེད་གསར་བརྗེ་བྱེད་ཡ་ལ་ཡ་གདོང་ཁ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་བོད་མི་རིགས་རྒྱལ་ཁབ་སླར་གསོ་བྱེད་དགོས་ཀྱི་ཡོད་ཡིན་སོང་ཙང་ནས་དགྲ་བོ་རྒྱ་མི་ལ་ཡ་ཁ་གཏད་བཅག་བྱས་ཙང་གངས་སེང་ཁོ་རང་གིས་གསལ་བོ་བཤད་ཀྱི་འདུག་ཨ། བོད་མིའི་སྒྲིག་འཛུགས་དེ་ད་རྡོག་རྡོག་མགོ་རྟིང་སློག་ཡ་དང་ཡང་མིན་ན་བོད་མིའི་སྒྲིག་འཛུགས་མེད་པ་བཏང་ནས་ཀྱི་ཡང་བསྐྱར་གཞུང་གསར་བ་ཅིག་བཙུགས་དགོས་རེད་མ་གཞི། བོད་མིའི་སྒྲིག་འཛུགས་ལ་རྩ་བ་ཉིད་ནས་ཀྱི་རེ་བ་མི་འདུག་དེ་འདྲ་ཡིན་པ་སོང་ཙང་། ཉམས་པ་སླར་གསོ་ཡིན་ན་འདྲ་གི་འདུག་དར་ནག་ཚོགས་པ་ཡིན་ན་འདྲ་གི་འདུག་འདི་ཚོ་ཚང་མས་བོད་མིའི་སྒྲིག་འཛུགས་ལ་སྐྱབས་བཅོལ་གི་འདུག་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་འདུག་ཁོ་རང་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡ་དེ་རྩ་བ་ཉིད་ནས་ཀྱི་ད་རིན་ཐང་རྩ་བ་ཉིད་ནས་མི་འདུག་དེ་འདྲ་ཡིན་པ་སོང་ཙང་དར་ནག་དང་ཉམས་པ་སླར་གསོ་དེ་ཚོས་འཁྲུག་པ་ཤོར་བ་ན་ཁོ་རང་གི་རྩ་བ་ཉིད་ནས་ཀྱི་དེའི་ནང་ལ་ཆ་ཤས་སྤྱིར་བཏང་བ་ལེན་གི་མེད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་སྤྱིར་བཏང་བ་འདི་ཆ་ཤས་ལེན་གི་མེད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་དེ་ཙམ་དུ་མ་ཟད་གངས་སེང་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན་ད་ང་ཚོ་འདྲ་བོ་དེ་ཚོས་སྤྱིར་བཏང་བ། རྩ་བ་སྤོ་ནས་ཀྱི་ཡ་ག་ལ་འཇུག་གི་འདུག་རྩ་བ་རྒྱལ་བ་རིན་པོ་ཆེ་ལ་རྩ་བ་ཉིད་ནས་ཀྱི་ད་སྐད་ཆ་བཤད་ཕོད་ཀྱི་མི་འདུག་ཡན་ལག་རྐྱང་རྐྱང་ལ་དགག་པ་བརྒྱབ་ནས་ཀྱི་འགྲོ་གི་འདུག་དེ་ཚོ་ལྐུགས་པ་གི་ལས་སྟངས་རེད་ཟེར་ནས་ཀྱི་ཁོ་རང་ཚོས་ང་ཚོ་ལ་ཞྭ་ལས་རྒྱག་གི་ཡོད་རེད། དེ་ཚོ་བསོད་ནམས་རྡོ་རྗེ་གི་རྩ་བ་ཉིད་ནས་ཀྱི་ཧ་གོ་གི་མི་འདུག་ད་ག་སེ་ཨུ་ཚུགས་སྒོ་ནས་སྐད་ཆ་བཤད་ནས་ཀྱི་དེ་ནས་འགྲོ་གི་འདུག་ཉམས་པ་སླར་གསོ་དང་གངས་སེང་དེ་ཚོ་ཚང་མ་འོ་གཅིག་པ་རེད་ཟེར་ནས་ཀྱི་ཡིད་པ་ལས་གདོང་བྱས་ནས་ཀྱི། ལྐུགས་པ་དེ་ཚོས་ཕར་ལྟ་བ་ཡིན་ན་དེ་ནས་ཚང་མ་འདྲ་བོ་འདྲ་བོ་དང་གཅིག་པ་གཅིག་པ་མཐོང་གི་རེད་བ། ག་རེ་ཟེར་བ་ན་སོ་སོའི་མཐོང་ཉམས་འདྲ་བོ་ཡོད་རེད་བ། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ལ་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་ཇུས་འདི་ཤ་ཆེ་མ་བྱས་ན་མི་རིགས་ཀྱི་རྩ་དོན་དེ་གོམ་པ་སྤོ་ཡག་གི་གཞི་མི་འདུག་ཟེར་ཡ་ངས་དེ་ཟེར་གི་ཡོད་རེད་བ། ངས་ལྟ་བ་དེ་རེད། ཐག་ཆོད་ག་དེ་རེད། དེ་སོང་ཙང་ནས་སྤྱིར་བཏང་གི་ཆོས་ལུགས་ལག་དེ་ད་ག་རང་རེད། ད་ལྟ་ཡིག་བརྒྱ་གི་རྙོག་དྲ་ཞིག་ཏུ་དེ་ཚོ་ངས་རྩ་བ་ཉིད་ནས་ཕན་ཐོགས་མཁན་ཅིག་མཐོང་གི་ཡོད་མ་རེད། དེ་ཙམ་སུ་མ་ཟད་གངས་སེང་གི་བོད་མིའི་སྤྱི་ཚོགས་ནང་ལ་གི་སྤྱིར་བཏང་བ་སྤྱི་རྒྱུ་སྒེར་བདག་བྱེད་མཁན་དང་དབང་ཆ་ལོག་སྤྱོད་བྱེད་མཁན་ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོ་ཚང་མ་ལ་ཁོས་ཙམ་གྱི་ཁ་ཡ་བྱེད་ཀྱི་མེད་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། མི་ཤེས་དགོས་ཡ་གི་རྒྱུ་མཚན་དང་སྒྲུབ་བྱེད་གངས་སེང་གི་འདི་འདྲ་གཏོང་གི་ཡོད་རེད། དེ་ཐོག་ལ་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན་སྤྱི་རྒྱུ་སྒེར་བདག་བྱེད་མཁན་དང་དབང་ཆ་ལོག་སྤྱོད་བྱེད་མཁན་གི་ད་དར་ནག་པ་མང་པོ་ཡོད་རེད་བ། དེ་ཚོ་ལ་གངས་སེང་གི་དགག་པ་རྒྱག་ག་ཉན་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་གི་དགག་པ་རྒྱག་གི་མི་འདུག་ག་རེ་རེད་ཟེར་གི་ཡོད་རེད་བ། ག་རེ་ཟེར་བ་ཡིན་ན་ཁོ་ཉེན་རྟོག་པ་མེད། དེ་ལ་དགག་པ་རྒྱག་གི་མེད་ཟེར་གི་ཡོད་རེད། ཨོ་ཨ་ནི་ད་ཟེར་ནོ་ལ་དེ་འདྲ་མ་རེད། ང་རང་བཙན་འཐབ་རྩོད་པ་ཅིག་རེད་མ་གཏོགས། སྤྱི་ཚོགས་ནང་ལ་ཡ་རྐུན་མ་དང་ཇག་པ་ཟེར་ཡ་དེ་ངེད་ཀྱི་འོས་འགན་ཅིག་མ་རེད། དེ་འོས་འགན་དེ་ཉེན་རྟོག་པ་ལ་ཡོད་རེད། ཉེན་རྟོག་པའི་འོས་འགན་དེ་ཆགས་ཡོད་རེད། རང་བཙན་འཐབ་རྩོད་པའི་འོས་འགན་དེ་མ་རེད། རང་བཙན་འཐབ་རྩོད་པའི་མི་རིགས་སོ་སོའི་མི་རིགས་འདི་གི་རྒྱལ་ཁབ་སླར་གསོ་བྱེད་ཡ་གི་འཐབ་རྩོད་དེ་སོ་སོའི་གི་འགན་རེད། དེ་སོ་སོའི་གི་ལྟ་གྲུབ་རེད། རེད་བ། དེ་སོ་སོའི་གི་མདུན་ལམ་རེད། དེ་རེད་མ་གཏོགས་ཅིག་པའི་རྐུན་མ་ཇག་པ་ཟེར་ཡ་དེ་རང་བཙན་འཐབ་རྩོད་པའི་གི་འགན་ཅིག་མ་རེད། དེ་ཉེན་རྟོག་པའི། བྱས་ཙང་ཧ་གོ་སོང་ངས། གངས་སེང་གི་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ནས་གི་ད་དབང་ཆ་ལོག་སྤྱོད་བྱེད་མཁན་དང་སྤྱི་རྒྱུ་སྒེར་བདག་བྱེད་མཁན། འོ་ག་རེ་ཡིན་པ་ཡིན་ནའང་དེ་ཚོ་ལ་སྤྱིར་བཏང་བ་ད་ཁོ་རང་གི་དོན་དུ་འགན་ཁུར་གི་མེད་ཟེར་གི་ཡོད་རེད་བ། འོ་དོན་དག་དེ་རེད་ཤག་འདི་ནས་ཨ་ནུ་དང་བསོད་ནམས་ཟེར་ཡིན་ད། དེ་འདྲས་ཀྱི་ཁྱོད་ཀྱི་དངོས་གནས་ག་རེ་གངས་སེང་ངའི་གྲོགས་པོ་ཡིན་པ་ཞིག་ད། ཨ་ནི་གངས་སེང་དང་ཆོས་སྐྱིད་བསྟན་འཛིན་བར་གྱི་འབྲེལ་མཐུད་པ་ང་ཡིན་པ་ཞིག་ད། སློབ་སྟོན་པ་ད་ནང་གི་སློབ་སྟོན་པ་ད་ག་རེ་ཟ། ག་རེ་ཟ་ཅིག་ཞུ་གི་རེད་ཟེར་དོ། དེ་འདྲས་ཡིན་ད་ལྟ་བཀའ་ཤག་གི་གསར་འགོད་གསལ་བསྒྲགས་ཅིག་བཏང་འདུག་ཡ། བཀའ་ཤག་དང་བོད་མིའི་སྒྲིག་འཛུགས་ནས་ཨ་ནི་ག་རེ་ཟ། ག་རེ། ག་རེ་ཟ་དཀའ་ངལ་ཡིན་ན་ཅིག་ལ་གདོང་ལེན་བྱེད་ཀྱི་ཚོགས་པ་རེ་བཙུགས་འདུག་ཨ་ནི་ཁྱོད་ཀྱིས་ཁོང་ཚོར་འབྲེལ་བ་བྱས་ནས་ལབ། གངས་སེང་གི་སློབ་སྟོན་པ་དང་འབྲེལ་མཐུད་པ་ང་རེད་ཤག་ཨ་ནི་ཁྱོད་ཀྱིས་ཁོང་ཚོ་ལ་ཡི་གེ་ཞིག་བཏང་ནས་ཅིག་ལབ་ག་རྒྱུ་ལ་ཡིན་ད། ངས་གངས་སེང་གི་སློབ་སྟོན་པ་དང་འབྲེལ་མཐུད་པ་དེ་བར་ནས་གི་དཀྲུག་ཤིང་རྒྱག་མཁན་ལྷ་ས་བདེ་སྐྱིད་རེད་ཟེར་ནས་སྐད་ཆ་བཤད་པ་ཡིན་ན་སྤེན་པ་ཚེ་རིང་ང་ལ་ག་བ་ཁ་ཡ་ཞིག་གི་རེད། སྤེན་པ་ཚེ་རིང་ང་འདྲ་བོ་ཡིན་པ་ཡིན་ན་སྤེན་པ་ཚེ་རིང་གི་ད་དགྲ་ཨང་དང་པོ་བརྩི་གི་འདུག་བ། ད་ད་ལྟ་གསལ་བོ་ཧ་གོ་སོང་བ། འོ་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་ངས་སྐད་ཆ་བཤད་པ་ལ་སྤེན་པ་ཚེ་རིང་ག་བ་ཉན་གི་རེད་ཉན་གི་རེད། ད་ད་ནི་ཨོ་སི་ཀྲི་ལི་ཡ་གི་ཁྲིམས་ལ་གཏུགས་ནས་གི་སྤེན་པ་ཚེ་རིང་གི་རྫུན་མ་བྱས་ནས་གི་ཁྲིམས་ཐོག་སོང་ཟེར་ནས་གི་སྐད་ཆ་བཤད་གི་འདུག་བ། ཡིན་པ་ཡིན་ནའང་ད་དངོས་ཡོད་གི་ཁ་སང་ང་རྡ་རམ་ས་ལ་འགྲོ་ནས་གི་དེ་འདྲ་གི་སྐད་ཆ་གོ་སོང་། དངོས་གནས་གོ་ས་ཁྲིམས་ཐོག་ཡོད་མ་རེད། རྡོག་རྡོག་ཁྲིམས་ཕལ་ཆེར་ཤོར་ཡོད་རེད། ཤོར་འགྲོ་ཤོར་འགྲོ་བྱས་དཀའ་ངལ་ཞེ་པོ་འཕྲད་ཡོད་རེད་ཟེར་གི་འདུག་དཀོན་མཆོག་ཟེར་གི་འདུག་རྡོག་རྡོག་ཁྲིམས་ཡག་པོ་ཐོབ་མེད་པ་དེ་100%ག་རེད། 100%། ད་ག་སེ་སྤེན་པ་ཚེ་རིང་གི་སྐད་ཆ་ཅིག་གི་བར་བ་རྫུན་མ་བྱས་ནས། སྤེན་པ་ཚེ་རིང་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་མགོ་སྐོར་གཏོང་ཡ་དང་རྫུན་མ་བཤད་དགོས་པ་ན་རྩ་བ་ཉིད་ནས་ཀྱི་ཞེད་སྣང་མེད་པ་དང་ཚེར་སྣང་མེད་མཁན་གྱི་དེ་འདྲ་གི་མི་གཅིག་རེད་ཤག་ཁྲིམས་ཐོག་ཡོད་པ་ཡིན་ན་ཐོབ་པ་གི་དཔང་རྟགས་གི་ཡིག་ཆ་དེ་ཚོ་ཁུར་ཤོག་ཟེར་ནས་གི་གངས་སེང་གི་ཐད་རེ་སྐད་ཆ་བཤད་དུས་གི་སྤེན་པ་ཚེ་རིང་ཁུ་སིམ་སིམ་བྱས་ནས་གི་ཁ་གྲག་ཡ་མི་འདུག་དེ་ནས་ད་ལོ་གྲོས་ཚོགས་ནང་ལོགས་གི་ཨོ་སི་ཁྲུ་ལི་ཡ་གི་དེ་རྡོ་རིང་བསྟན་འཛིན་ཕུན་ཚོགས་སྤྱི་འཐུས་དེ་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་སྤྱི་བཏང་དེ་གནས་ཚུལ་དེ་ཚོ་ཕྱིར་བསྒྲགས་བྱས་པ་དེ་ཡག་པོ་མ་རེད་ཟེར་ནས་གི་ཨོ་དེ་འདྲ་གི་རྡོག་རྡོག་ནང་རང་དེ་འདྲ་གི་སྐད་ཆ་བཤད་སོང་། དེ་རེད། སྤེན་པ་ཚེ་རིང་ཁོ་རང་མགོ་སྐོར་གཏོང་ཡ་དང་རྫུན་མ་བཤད་དགོས་ན་དཔེ་དེ་ཐོབ་པ་ཁོ་རང་མི་འདུག་གངས་སེང་འདི་མ་ལབ་ལ་རང་ངའི་གྲོགས་པོ་རེད། ངས་ང་དང་གཙང་ཞི་བདེ་ལ་བྱས་ན་ངས་རང་ངོ་ཤེས་ནི་ད་ལོ་16་ར་ཉུང་ད་ལས། གཙང་ཞི་བདེ་ལ་ངས་ངོ་ཤེས་ནི་ལོ་གཅིག་དང་ཕྱེད་ཀའི་འགྲོ་མེད་ད། གངས་སེང་ངོ་ཤེས་ནི་གི་ལོ་10་ཡིན་ཟེར་ནི་གི་ད་ན་གི་ད་གཏེར་དཔང་ཡོད་ན་མེད་ན་ལྷ་ས་བདེ་སྐྱིད་གི་དངོས་སུ་སྐད་ཆ་བཤད་གི་འདུག་དེ་ཙམ་སུ་མ་ཟད་ད་ན་ལྷ་ས་བདེ་སྐྱིད་ཁོ་རང་གི་དངོས་སུ་སྐད་ཆ་བཤད་ཀྱི་ཡོད་རེད་ད། གངས་སེང་ཡིན་པ་ཡིན་ན་རྒྱ་མིའི་རྒྱུག་ཁྱི་མ་རེད། དོལ་རྒྱལ་ཚོགས་པ་ཡང་མ་རེད་ཟེར་ནས་གི་དངོས་སུ་སྐད་ཆ་བཤད་འདུག་བཤད་པའི་དཔང་རྟགས་འདི་རེད། ཁོ་རེ་ཨིན་ཁྱོད་གངས་སེང་དོལ་རྒྱལ་བསྟེན་པ་བསྟེན་མཁན་ཡིན་པའི་དཔང་རྟགས་ཡོད་པས། ཨིན་ཁྱོད་གངས་སེང་དོལ་ག་རེ་རྒྱ་མིའི་རྒྱུག་ཁྱི་ཡིན་པའི་དཔང་རྟགས་ཡོད་པས། ཅིག་བཤད་ད། མི་ཟེར་དེ་ཡིན་པ་ལ་མ་རེད་ཟེར་མ་ཡིན་པ་ལ་རེད་ཟེར་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁོ་གོང་ས་མཆོག་ལ་ག་རེ་བཤད་ཡོད་མེད་དེ་མི་ཚང་མས་ཤེས་ཀྱི་རེད། རྒྱལ་སྤྱིའི་སྒང་འགྲོ་བསྡད་འདུག་བ། དེ་ག་ལ་འདི་ནག་བསུབ་བཏང་ཡ་ཟེར་གི་ཡོད་མ་རེད་ད། ཡིན་ནའི་ཁོ་རྒྱལ་གྱི་རེད་ཟེར་ཅི་ད་ཁོ་དོལ་རྒྱལ་བསྟེན་མཁན་རེད་ཟེར་ཏག་ཏག་བསྡད་ཀྱི་ཡོད་མ་རེད་ཤེས་སོང་། མི་ཟེར་དེ་དྲང་པོ་བྱ་དགོས་རེད་ད། དངོས་གནས། རེད་བ། དེ་མེད་ན་ཁོ་ཐོན་དགོས་རེད། རེད་བ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཐོན་དགོས་རེད། དེ་མེད་ན་ང་མ་ཐོན་དགོས་རེད། དེ་རེད། ཁོ་འདི་འདྲ་གི་རྫུན་མ་འདྲ་བོ་ཅོག་ཅོག་བྱས་ནས་གི་ཁོ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་ཆ་ཚ་བྱེད་མཁན་ཡིན་མདོག་མདོག་སྒང་ནས་གི་ཁྲམ་པ་འཁྲབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་ཁོ་རང་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་གི་ད་དངོས་གནས་དྲང་གནས་གི་གཏེར་དཔོན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་གི་སྲིད་སྐྱོང་གི་འོས་ཤོག་བླུགས་ཡོད་རེད། རྒྱབ་སྐྱོར་མུ་མཐུད་དུ་བྱ་གི་འདུག་རྒྱལ་བ་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱི་ནང་ནས་གི་ཁོ་རང་གི་སྤེན་པ་ཚེ་རིང་བདམས་གི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་སྐད་ཆ་བཤད་པ་དེ་མེད་པའི་རེད། རྫུན་པ་རེད། ཁྲམ་པ་རེད། དེ་ཙམ་སུ་མ་ཟད་ད་ལྟ་ཁོ་རང་ག་རེ་བྱས་ཡོད་རེད་ཟེར་པ་ཡིན་ན། ཁོ་རང་ཚོ་དང་ལྟ་བ་མཐུན་པ་གི་ད་ལྟ་དེ་རྒྱལ་བ་རིན་པོ་ཆེ་ལ་ད་སྐྱོན་བརྗོད་བྱེད་མཁན་མང་པོ་ཡོད་རེད་བ། དེ་ཚོ་ལ་ཉི་མ་གཅིག་གི་དགག་པ་བརྒྱབ་ནས་གི་ངས་བཟོས་པ་ཡོད་པས། བཟོས་ཡོད་པ་ཡིན་ན་གཏོང་རོགས་གནང་། ངས་མཐོང་མ་སོང་རེད་བ། དེ་འདྲ་གི་རྫུན་མ་རྐྱང་རྐྱང་བཤད་ནས་གི་འགྲོ་གི་འདུག་སོ་སོ་དང་ལྟ་བ་མི་མཐུན་པ་ཅིག་ཡོང་པ་ཡིན་ན་དེ་ནས་རྒྱལ་བ་རིན་པོ་ཆེ་ལ་ཏིས་ཏིས་སུ་སྐད་ཆ་མཐུན་མི་མཐུན་པ་ཚོ་བཤད་པ་ཡིན་ནའང་མཚན་སྨད་ཞུས་སོང་ཟེར་ནས་གི་ཞེ་པོ་ཅིག་སྒྲུབ་གི་འདུག་ཞེ་པོ་ཅིག་ངར་གི་འདུག་ཡིན་པ་ཡིན་ནའང་ཉེ་ཆར་རེ་བུ་ཆུང་ཁ་བརྡ་གི་བཅར་འདྲི་བྱས་ས་རྒྱ་ནག་གཞུང་ཚབ་ལ་མགོ་བཏགས་ནས་གི། གཞུང་ཚབ་ལ་མ་འོངས་པ་དེ་འདྲ་ཞིག་མགོ་བཏགས་ནས་གི་བོད་ལ་འགྲོ་བ་ཡིན་ན་དཔེ་ཡག་པོ་འདུག་འགྲོ་ས་གི་ལམ་ཁ་ཡག་པོ་འདུག་ཟེར་ནས་གི་ཉན་བཟོས་ནས་གི་ཁྱབ་བསྒྲགས་བྱེད་མཁན་དེ་ཚོ་ལ་སྐྱོན་བརྗོད་ཁ་ཁོ་ཞིག་བྱེད་ཀྱི་མི་འདུག་ག་རེ་ཟེར་བ་ན་ཁོ་རང་ཚོ་ད་ན་གཅིག་པ་རེད་བ། ཁོ་རང་གི་སྐད་ཆ་བཤད་ཀྱི་འདུག་བ། ལྟ་གྲུབ་གཅིག་པ་གི་ཞེན་ཁོག་ཟེར་གི་འདུག་བ། ལྟ་གྲུབ་གཅིག་པ་གི་ཞེན་ཁོག་ཡིན་པ་ཡིན་ན་ཁོ་རང་གི་རེད། ཁོ་རང་ལ་བཤད་གི་འདུག་བ། ངས་གོང་ས་ལ་སྐད་ཆ་དྲང་མོ་ཞིག་བཤད་ཀྱི་ཡིན། ང་འདྲ་བོ་ཡིན་པ་ཡིན་ན་གངས་སེང་ཁོ་རང་ངོས་ནས་བར་གནས་ཀྱི་ལྟ་བ་འཛིན་དགོས་པ་འདི། ཁོ་རང་ངོས་ནས་དྲང་གནས་ཀྱི་ཁྲིམས་ལུགས་ཤེས་ནས་ཀྱི་བར་གནས་ཀྱི་ལྟ་བ་འཛིན་པ་ཅིག་ལ་ང་ཡིན་པ་ཡིན་ན་ངོས་འཛིན་བྱེད་ཀྱི་མེད། ང་འདྲ་བོ་ཡིན་པ་ཡིན་ན་ཁོ་རང་འདྲ་བོ་ཡིན་པ་ཡིན་ན་ད་རང་བཙན་ལྟ་བ་འཛིན་གྱི་ཡོད་རེད། དེ་ནས་ལྷག་པར་དུ་སྐུ་མདུན་ལ་དགག་པ་རྒྱག་དེ་ཁྱེད་རང་གི་ལྟ་བ་འཛིན་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་། ཁྱེད་རང་གི་སྐུ་མདུན་ལ་དགག་པ་རྒྱག་དང་རང་བཙན་གྱི་ལྟ་བ་འཛིན་ཡ་དེ་ཤུགས་ཆེ་ཆེ་དང་མང་དྲགས་སོང་དབང་གིས། གཞན་པ་ཅིག་ད་སོ་སོ་ལྟ་བ་མ་མཐུན་པ་ཡིན་ན་དེ་ནས་གཞན་པ་ཅིག་སུ་བརྐུས་ན་འདྲ་གི་འདུག་དེ་བརྐུས་ན་འདྲ་གི་འདུག I don't care. ང་དང་འབྲེལ་བ་མི་འདུག་ཟེར་གི་བསམ་བློ་བྱས་བ། དཔེར་ན་སོ་སོ་ཁང་པ་ནང་ལ་རྐུ་མ་མ་ཡོང་པ་ཡིན་ན་གཞན་པ་ཁང་པ་དེ་ཚོའི་ནང་རྐུ་མ་ཡོང་པ་ཡིན་ན། ང་བར་གནས་ཡིན་ཁྱད་པར་མེད་ཟེར་ནས་དེ་ནས་བདེན་པ་གི་བདེན་དོན་ལ་རྩ་བ་ཉིད་ནས་གུས་བཀུར་མི་བྱེད་མཁན་དེ་འདྲ་བྱས་བ། ཨོ་དེའི་ཞན་ཆ་དེ་ཁྱེད་རང་ལ་ཡོང་གི་འདུག་བསམ་ནས་ང་རང་ཡོང་ཡོང་ཚོད་དེ་བསམ་དུ་འཁོར་གི་འདུག་གང་ཡིན་ཟེར་བ་ན་ཁྱེད་རང་བཅའ་ཁྲིམས་གཏོར་ནས་གི་བར་གནས་བྱས་པ་དེ་ང་འདྲ་བོ་ཡིན་ན་ཡིད་ཆེས་མི་འདུག་ཨོ་དེ་དྲང་མོ་ཡིན། ཨོ་ཨ་ནི་ད་སེ་ནོ་ལ་ད་ག་རང་རེད། ད་ཁྱོད་རང་གིས་ད་ལྟ་ང་ལ་ཅིག་ལབ་སོང་བ་དེ་ད་ག་རང་རེད། ད་ལྟ་ངེད་ཀྱི་ད་རྩ་དོན་ཟེར་ན་མི་འདུག་ཨ་ནི་ངེད་ཀྱི་ལྟ་གྲུབ་ཟེར་ན་མི་འདུག་བོད་མི་རིགས་རྒྱལ་ཁབ་སླར་གསོ་བྱེད་ཀྱི་རང་བཙན་འཐབ་རྩོད་དེ་ཆགས་ཀྱི་ཡོད་རེད་བ། ད་དེ་ཡིན་སོང་ཙང་ནས་དེ་མིན་པའི་གི་ད་བོད་པའི་སྤྱི་ཚོགས་ད་ལྟ་བཙན་བྱོལ་ཡུལ་གྱར་གྱི་སྤྱི་ཚོགས་རྙོག་དྲ་གི་རྙོག་དྲ་ཅིག་ཡོད་རེད་བ། དེ་སྤྱི་ཚོགས་རྙོག་དྲ་དེ། དེ་ལ་ངས་ད་དེ་རིང་གི་ཨོ་ཙི་བཤད་མ་གཏོགས་ངས་ནམ་རྒྱུན་བཤད་ཀྱི་མེད། དེ་ངས་ཇུས་གཏོགས་རྩ་བ་ཉིད་ལེན་མེད། ག་རེ་ཟེར་ན། མགོ་གསེར་གྱིས་བརྡུངས་ན་དང་མགོ་རྡོ་གིས་བརྡུངས་ན་དང་ཁྲག་དམར་པོ་ལུག་ལས་གཅིག་པ་རེད་ཟེར་གྱི་ཡོད་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། ཕར་ཕྱོགས་ཀྱི་མི་དེ་ཡང་དབུ་མའི་ལམ་སྲིད་ཇུས་འཛིན་མཁན་ཅིག་རེད། ཚུར་ཕྱོགས་ཀྱི་མི་དེ་ཡང་དབུ་མའི་ལམ་སྲིད་ཇུས་འཛིན་མཁན་ཅིག་རེད། བྱས་ཙང་དེ་ཡིན་སོང་ཙང་ནས་ང་ལ་ཆ་བཞག་པ་ཡིན་ན། ད་གཉིས་ཆ་གཅིག་པ་ཆགས་ཡོད་རེད་ང་ལ། གཉིས་ཆ་ངའི་ཁ་གཏད་ཅིག་རེད་མ་གཏོགས་གཉིས་ཆ་ངའི་རེད་ཀྱི་མ་རེད། དེ་ཡིན་སོང་ཙང་ནས་ཁྱོད་རང་ལབ་པ་དེ་ད་ག་རང་ཆགས་བསྡད་ཡོད་རེད། ངས་སྤྱིར་བཏང་གི་དེ་རིང་ཨོ་ཙི་བཤད་མ་གཏོགས་ངས་སྤྱིར་བཏང་གི་ད་ལྟ་བཙན་བྱོལ་ཡུལ་གྱར་གྱི་རྙོག་དྲ་དེ་གི་ཐོག་ལ་ཇུས་གཏོགས་ཁོ་རང་ལེན་གྱི་མེད། ངས་ག་རེ་ཟེར་གྱི་ཡོད་ཟེར་ན། ད་རྒྱལ་བ་རིན་པོ་ཆེ་དབུ་གཙོས་པའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་ཇུས་འདི། ང་ཚོ་གི་ཅིག་གསར་བརྗེ་བྱེད་ཡ་ལ་ཡ་གདམ་ཁ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་བོད་མི་རིགས་རྒྱལ་ཁབ་སླར་གསོ་བྱེད་དགོས་ཡོད་ཡིན་སོང་ཙང་ནས་དགྲ་བོ་རྒྱ་མི་ལ་ཡ་ཁ་གཏད་བཅག་དགོས་ཡོད་ཡིན་སོང་ཙང་ནས་ད་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ལ་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་བྱུས་འདི་གཤག་བཅོས་མ་བྱས་ན་མི་རིགས་ཀྱི་རྩ་དོན་དེ་གོམ་པ་སྤོ་ཡག་གི་གཞི་མི་འདུག་ཟེར་ཡ་ངས་དེ་ཟེར་གྱི་ཡོད་རེད་བ། ངའི་ལྟ་བ་དེ་རེད། ཐག་གཅོད་པ་དེ་རེད། དེ་ཡིན་སོང་ཙང་ནས་སྤྱིར་བཏང་གི་ཆོས་ལུགས་ལབ་དེ་ད་ག་རང་རེད། ད་ལྟ་ཡིག་བརྒྱ་གི་རྙོག་དྲ་ཞིག་འདུག་དེ་ཚོ་ངས་རྩ་བ་ཉིད་ནས་ཕན་ཐོགས་མཁན་ཅིག་མཐོང་གི་ཡོད་མ་རེད། བཙན་བྱོལ་ཡིག་བརྒྱ་གི་རྩོད་རྙོག་སྐོར་ལ་ཡ་ཨོ་ཙི་ན་ཅིག་བཤད་ཡིན་མ་ཟེར་ནམ་རྒྱུན་ངས་བཤད་གི་མེད་དེ། ཇུས་གཏོགས་ཁོ་ར་ལས་གི་མེད་ངས། འདི་གྲ་འགྲིག་པོ་ཆགས་ན་ང་ཚོ་བོད་མི་རིགས་ལ་ཡ་རྩ་བ་ཉིད་ནས་ཕན་ཐོགས་གི་མ་རེད། འདི་གྲ་མ་འགྲིག་ན་ཕན་ཐོགས་གི་མ་རེད། གྲ་འགྲིག་ན་ཕན་ཐོགས་གི་མ་རེད། བྱས་ཙང་དེ་ཡིན་སོང་ཙང་ནས་ངས་ཇུས་གཏོགས་ལས་གི་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་བྱུས་དང་རྒྱལ་བ་རིན་པོ་ཆེ་འདི་ལ་གསར་བརྗེ་མ་ཐུབ་པ་དང་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཟེར་ཡ་དང་རྩ་དོན་ཟེར་ཡ་དང་བོད་མི་རིགས་ཀྱི་ཆེད་རྒྱལ་ཁབ་སླར་གསོ་ཟེར་ཡ་འདི་ཚོ་གཞི་འགྲིག་གི་མ་རེད། དེ་ཡིན་སོང་ཙང་ནས་ངེད་ཀྱི་ལྟ་བ་དེ་ཁྱོད་རང་ལབ་པ་ནང་བཞིན་རེད། རང་བཙན་འཐབ་རྩོད་དེ་རེད། རང་བཙན་འཐབ་རྩོད་དེ་ཡིན་ན་ད་དེ་ལ་ཡ་ཅིག་ཐུག་ས་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ལ་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་བྱུས་དེར་ཐུག་བསྡད་ཡོད་རེད། དེ་ལ་ཡ་ད་མི་མང་མང་ཆེ་ཤོས་དེ་གི་ད་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་འགྲོ་བསྡད་ཡོད་རེད། ད་དཀའ་ངལ་དེར་ཐུག་བསྡད་ཡོད་རེད། བྱས་ཙང་ད་གསལ་པོ་ཧ་གོ་སོང་། གངས་སེང་དང་ཉམས་པ་སླར་གསོ་མི་ཐུབ་དགོས་ཡ་གནད་འགག་ག་རེ་ཐུག་བསྡད་ཡོད་རེད་ཟེར་བ་ན་རྩ་བ་གི་ལྟ་གྲུབ་སྒང་ནས་གི་མཐུན་གྱི་ཡོད་མ་རེད། ཉམས་པ་སླར་གསོ་ཡིན་པ་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་དང་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྲུང་སྐྱོབ་ཞིག་ཡིན་ཟེར་ནས་གི་ལས་འགུལ་སྤེལ་གྱི་ཡོད་རེད། གངས་སེང་དེ་ཚོ་ཡིན་པ་ན་དེ་མ་རེད་ཟེར་ནས་གི་བཀའ་མོལ་གནང་གི་ཡོད་རེད། སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ལྟ་གྲུབ་ཀྱི་གཞི་རྩ་དེ་ལོགས་ཀ་འགྲོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ལོགས་ཀ་ལོགས་ཀ་ཆགས་དགོས་པའི་གནད་འགག་དེ་རེད། ད་ག་ནང་བཞིན་དུ་དར་ནག་ཚོགས་པ་དང་ང་ཚོ་ལོགས་ཀ་ལོགས་ཀ་ཆགས་དགོས་དེ་དར་ནག་ཚོགས་པ་དེ་ཚོས་བོད་མི་རིགས་ཀྱི་ཁེ་ཕན་ཨང་དང་པོ་མ་བརྩིས་པ་ཞིག་ནས་གི་བོད་མི་རིགས་ཀྱི་ཁེ་ཕན་མ་ཡོད་ནས་གི་སྐུ་དྲག་མི་དྲག་ཁག་ཅིག་དང་སོ་སོ་གི་རྒྱབ་སྐྱོར་བྱེད་ས་གི་མི་ཆེན་ཁག་ཅིག་གི་རྐུབ་བཀྱག་ཆེད་དུ་ལས་འགུལ་སྤེལ་གྱི་ཡོད་རེད། དེའི་ཐོབ་ཐང་སྲུང་གི་ཡོད་རེད། ང་ཚོ་ཡིན་པ་ཡིན་ན་དེ་མ་རེད། བོད་མི་རིགས་ཁེ་ཕན་ཨང་དང་པོ་གཞི་ལ་བཞག་ནས་གི་ལས་འགུལ་སྤེལ་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དར་ནག་དང་ང་ཚོ་ཡང་ལོགས་ཀ་ལོགས་ཀ་ལྟ་བ་ཆགས་དགོས་ཡ་གནད་འགག་དེ་རེད། དེ་ཚོ་ཚང་མ་ཧ་གོ་གི་རེད། མ་གཞི་བསོད་ནམས་རྡོ་རྗེ་ཟེར་ཡ་དེ་གི་མགོ་མ་ཚོས་ནས་གི་ད་སེ་བོད་པའི་སྤྱི་ཚོགས་ནང་ལ་གནས་ཚུལ་རྫུན་མ་སྤེལ་ནས་གི་འགྲོ་གི་འདུག་མདོ་སྡེ་པ་ཡིན་ན། ངས་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་ཆེད་དུ་སྐད་ཆ་བཤད་ཀྱི་འདུག་ཟེར་ནས་གི་མི་མང་པོ་ང་ལ་མི་དགའ་བ་ཆགས་ཡོད་རེད། ད་ག་ནང་བཞིན་དུ་དར་ནག་ཚོགས་པ་དེ་ཚོ་ཡིན་པ་ཡིན་ན། ངས་སྤེན་པ་ཚེ་རིང་དང་བོད་ལྗོངས་སྒེར་བདག་བྱེད་མཁན་གྱི་སྐུ་དྲག་མི་དྲག་དེ་ཚོ་ལ་དགག་པ་རྒྱག་གི་འདུག་ཟེར་ནས་གི་ང་ལ་མི་དགའ་བ་ཆགས་ཡོད་རེད། ཡིན་པ་ཡིན་ནའང་ད་དྲང་བདེན་དང་ལྷག་བསམ་ཅན་བོད་མི་རིགས་ཨང་དང་པོ་བརྩི་མཁན་རྒྱལ་གཅེས་པ་མང་པོ་ཞིག་གིས་ང་ལ་གྲོགས་པོ་ཆགས་ཡོད་རེད། མདོར་བསྡུས་ངས་སྐད་ཆ་ག་རེ་བཤད་འདོད་ཡོད་ཟེར་བ་ཡིན་ན། གངས་སེང་ཡིན་པ་ཡིན་ན་རྒྱབ་སྐྱོར་བྱེད་མཁན་མི་ཉུང་ཉུང་རེད། ཉམ་ཆུང་ཆུང་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ལ་ཉེས་སྐྱོན་དང་མཐོང་ཆུང་གཏོང་གི་འདུག་བསམ་མཁན་དེ་འདྲ་མི་ཡོད་སྲིད་པ་རེད། དེ་ཚོ་རྩ་བ་ཉིད་ནས་མེད། ངས་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་བ་ཡིན་ན། གངས་སེང་ཉམས་པ་སླར་གསོ་མ་རེད། མ་ཡིན་པ་དེ་བདེན་པ་རེད། བདེན་པ་ཡིན་པ་སོང་ཙང་བདེན་པ་དེ་བོད་མི་མང་གིས་ཧ་གོ་དགོས་པ་དེ་གལ་ཆེན་པོ་ཞིག་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ངས་གསལ་བཤད་བྱས་པ་ཡིན་བ། གལ་སྲིད་གངས་སེང་ཉམས་པ་སླར་གསོ་གི་མི་ཡིན་པ་ཡིན་ན་ངས་རྩ་བ་ཉིད་ནས་མ་རེད་ལབ་གི་མ་རེད། ཉམས་པ་སླར་གསོ་མི་མ་རེད། དེ་འདྲ་ཡིན་པ་སོང་ཙང་མ་རེད་ནི་གི་ལབ་དགོས་ཡ་དེ་ད་ང་རང་ལས་འགན་རེད། ག་རེ་ཟེར་བ་ཡིན་ན་ངས་མ་ཡིན་པ་ད་ཧ་གོ་གི་ཡོད་རེད་བ། ཡིན་པ་ཡིན་ནའང་ཕར་ཕྱོགས་ཀྱི་རེད་ནི་གི་བསོད་ནམས་རྡོ་རྗེ་དེ་ཚོས་རྫུན་མ་བཤད་ནི་གི་ཡོང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་ལ་གསལ་བཤད་བྱས་པ་ཡིན། མ་གཞི་གངས་སེང་ལ་རྒྱབ་སྐྱོར་བྱེད་མཁན་མི་མང་པོ་མི་འདུག་དེ་འདྲ་ཡིན་པ་སོང་ཙང་ཉེས་སྐྱོན་བཏང་ན་བཏང་ཆོག་ཆོག་རེད་བསམ་ནི་གི་དེ་རིགས་ཀྱི་སྐད་ཆ་འདི་བཤད་པ་མིན་ད། མ་གཞི་མི་ཁག་ཅིག་གི་གོ་ནོར་ཐེབས་ནི་གི་ཨོ་ཁོས་གངས་སེང་ལ་ཉེས་སྐྱོན་བཏང་ནི་གི་བརྙན་དེ་ཚོ་བཟོ་གི་འདུག་བསམ་ཡག་གི་དེ་འདྲ་གི་བསམ་བློ་འཁོར་སྲིད་པ་རེད་བ། མི་ཟེར་དེ་རྣམ་རྟོག་འདྲ་མི་འདྲ་རེད། དེ་གི་གསལ་བཤད་བྱས་པ་ཡིན།